welcome back to my channel. So today we are gonna do is noodle challenge. So we have two groups, or you can say two teams. We have Noodle Ninjas and we have Ramen Rangers on the other sides. So I have around seven noodles, you know, different brands of noodles. So what we're gonna do is one has to take the noodle, and everyone will be blindfolded, and they have to taste it and they have to identify which noodle brand it is. So the total mark is seven. So out of seven, whoever gets the correct taste will win this challenge. So let's get started. Boom. Now, tell what is the final answer? Okay, okay. Next round. Okay, Maggi. Give final answer. Maggi, Maggi. No, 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 no. མེ་གི་མ་རེད། ཁྱེད་ཚོ་ཤིན་ཏུ་འགྲོ་རེ་མེད་ཟེར་ངས་མི་ཟེར། ངས་ཤིག་ལབ་ཡ། ཨ་ཁུ་སིག་མི་འདུག་ནོར་དེ་མ་རེད་ར། ཧ་ལས་གི། མི་ཁ་ཤས་གསུམ་ཟེར་ཁ་ཤས་གསུམ་ཟེར་ཉར། མེད་མ་ལོས་མེད་འུ་འདུག First one ཡོད་རེད། ནོར་ཡོད་རེད། ཡི་པི་མེ་གི་ཊོབ་ར་མེན་ཁུ་ཨ་ནི་ཁུ་མ་རེད། ཁུ་མ་རེད། ཁུ་མ་རེད། ཊོབ་ར་མེན། ཨ་ནི་སོ་ར་ད་ཡིན་གྱི་མ་ར། ཊོབ་ར་མེན་ལ་ཊོབ་ར་མེན། ཊོབ་ར་མེན་ལ་ཊོབ་ར་མེན། ཊོབ་ར་མེན། Okay, the next in the next, next. Number བཞི་པ་དེ་ཡོང་འདུག་ལ། བཞི་པ། ཅི་ལ་ད་མི་ཚང་མ། Short one. ཚང་མ་ཟེར་བི་མ་ཡིན་ན། Last answer. Last answer. ང་ཚོ་ལ་ཨོབ་ཤན་ཡོད་མ་རེད། ཁྱོད་ཀྱི་ཡོད་མ་རེད། Okay, done. Yes. You can unfold your next round. No, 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 no. Complete it. Girls, what is your final answer? སྙིང་ཤེས་ནས་སྙིང་མི་ཚེ། སྙིང་ཤེས་ཚ་ཡང་། དེ་སྙིང་ཤེས་ན་བསྟན་ད། ལུས་སང་དུ་ལུས། ཁོ་རང་ཚོ་ས་ཉོ་བྱེད། ཁོ་ཚོ་སུ་ཉིན་ཆ་ས་ཉོ་བྱ་བྱེད། གོ་ལ་ཁོ་ཚོ་ལོ་ག་ལ། ང་ཚོ་པི་ལེ་ཊི། པི་ལེ་ཊི་གཏོང་མ་རེད། འདི་མེ་གི་རེད། མ་རེད་མ་རེད་མ་རེད། མེ་གི་ད་གི་མེ་གི་ཏག་ཏག་རེད། འདི་ཀྲོབ་རེད། འདི་ཀྲོབ་རེད། ཀྲོབ་རེད། འདི་མེ་གི་ང་ཇི་མ་ཀོ་ར་ཧོ། ཀྲོབ་རེད་ཡ་ན་ར་ཡ་ན་ར། འདི་ཇོ་ཧོ་ཤ། ཀྲོབ་རེད། ཨོ་ཡི་རེ་ཡི་རེ་ནོ་མ་ནོ་མ་མ་རེད། ཀྲོབ་ཀྲོབ་རེད། ཡི་ཤི་ཕོ་ཏི་ཕོ་ཏི། ཚང་མ་ཅི་ལེ་ད་ཅི་ལེ་ད་ཀོ་ཀོ་ཡ། འདི་ཀྲོབ་རེད་མེད་རེད་ཤོ། འདི་ཀྲོབ་རེད་མེད་རེད་ལེ། ཀྲོབ་རེད་མེད་རེད་ལེ། མེ་གི་མ་རེད་མེད། ཅི་ལེ་ད་ཅི་ལེ་ད་ཅི་ལེ་ད། Final answer ག་རེ། ཀྲོབ་རེད་མེད། ཀྲོབ་རེད་མེད། འདི་ཤེས་པ་རེད་ཡ་འདི་རེད། འདི་ཤེས་སོང་། རེད་རེད་འདི་རེད་རེད་ད་ཉན་ད་ཉན་ད། ཏིས་ཏིས་ཝའི་ཝའི་འགྲོ་གི་རེད། Sorry. ཨ་ནི་ཤེ་སོན་ཚོས་དེ། འདི་ཡོད་ར། ཤེ་སོན་ཡིན་སྲིད་པ་རེད། ང་ཡི་པིན། ཡི་པིན། ཨ་ལེ་ད་ཇ་མི་ཡི་པིན། ཤེ་སོན་ཤེ་སོན་འགྲོ་དགོས་ད། ཡི་པིན། ལོག་ཆེ་ལ་མེད་ད་ཤེ་སོན་ལོག་ཡ་ཇའི། འདི་ཁོས་ཀྱི་མུན་ནོར་ཁོས་ཀྱི་ཡོད་གར་མ། ད་ཇོ་མ་ལགས་འདི་ཝའི་ཝའི་རིང་མ་རེད་ག་རེ་ད་ཁོས་ཀྱི་ཚེ་རིང་ཝའི་ཝའི་ཨིན་ཏིང་རེད་མ་མུན་ནོར་ལེ། འདི་ཡོད་གར་མ་འདུག Everybody is so funny, funny. འདི་ཡོད་ཝའི་ཝའི་རེད། འདི་ཝའི་ཝའི་རེད། ལོ་མ། ང་ཚོ་ལ་ཁོ་ཚོ་ཨ་མ་ཨེ་ནི་རོ་སུབ་ཏུ་ཅང་མ་སྐྱེ་ངས་ལ་སུབ་ཅི་ཡོད་ཀྱི་སུབ་ཅན་གྱི་ཟླ་བ་ལ་ཨེ་ནི་སུབ་མི་འདུག་དངོས་གནས་ལ་སུབ་མི་འདུག་འདི་ལ་སུབ་མི་འདུག་ཆུ་ག་ད་སུབ་མི་འདུག་འདི་ཝའི་ཝའི་རེད། འདི་ཝའི་ཝའི་རེད། ཝའི་ཝའི་རེད། ཝའི་ཝའི་རེད། མ་ས་ལ་དངོས་གནས་རེད། ལོག་ལ་ལོག་ཀྱ་ཀྱ་ཀྱ་ཨ་ས་ཝའི་ཝའི་རེད། ཝའི་ཝའི། ཨ་གྲོགས་ནོར་ད་གྲོགས་ནོར། འདི་ཤོ་སོན་རེད་ད། ས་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 ཚང་མ་ས་ལ་ས། ས་ལ་ཕ་ཡིར་ནོར་ན་ནོར་ས། ས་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 ས། འདི་ནས་མི་ལྐོག་ཤོག་ཕ་མར་ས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 ་ཐོག་ཡོད་ཚོ་དུ་དངོས་གནས་ལས་ང་ཚོ་ང་ཚོ་ལས་ད་ཅི་ངས་ང་ནོར་ཁ་ཆ་སྤྲད་ར་ང་ཁ་ལ། ཨ་ཡ་དུ་སའིཌ་བི་ཛི་ནེ་སི། འདི་ཤོ་སོན་རེད། ད་ངེད་ཀྱི་ནོར་ཚོ་ས་ང་ཚོ། དངོས་ལ་ཁ་ལ་ངེད་ཀྱི་ཊོབ་རེ་མེན་འགྲོ་འདུག་དེ་ནི་ཁ་ལ་ཊོབ་རེ་མེན་མ་རེད། སུ་མ་དེ་ལ་འོང་གི་ཡིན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 ། Final answer. Final answer. ཡིན་ད་མ་ཡིན་ད་མ་ཡིན་ད་མ་ཡིན་ད་ཁ་ལ་ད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 ། ཀོག་ཀོག་ད་ཀོག་ཅེས་ལ་ཀོག་ཀོག་དེ་ཚོ་ཡག་པོ་ཅིག་མི་འདུག་ཨ་ཕྱི་རུ་ཞིག་ཁ་རེ་ང་ཚོ་གུ་རུ་ན་ཤེས་ཚང་མ་ནི་ཟ་མྱོང་ཡོད་རྒྱུ་ཆེ་ཡོད་མ་རེད། ཁ་ཁ། ཨ། ཡོད་ཀྱི་ངས་ཡི་གེ་ལས་ས་མི་གོ་འདི་ལ། ད་ད་ཡོད་མ་རེད་ད་ཚ་ཚ། ད་ག་ལེ་གེ། ཨ་ནི་མ་ཤེས་ཡོད་ཀྱི་ནང་ལ་ཡ། ཁ་ལེ་ན་ཡོད་ཀྱི་ད་འདི་སུ་བི་རོ་སུ་འདི། སུ་བི་རོ་ས་ས་ང་ས་ས། ཨ་རེ་སུ་བི་རོ་སུ་འདི། ས་ད་ག་རེ་ཡོད། ནོར་ལས་ནི་མ་ན། སུ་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 ས་ན། འདི་ནོར། ཨ་ནོར་རེད་ཤི་ནོར་ནོར་ལས་འདི་འགྲོ་དང་། འདི་ནོར་ཡིན་ཟེར། ནོར་ཡིན་ཟེར། འདི་ནོར་རེད་ཤི་ནོར་རེད་ཤི། རེད་རེད་ཤི་འདི་ནོར་རེད་ཤི། ང་ཚོ་ཚོ་རེད་ཤི་ནོར་ནོར་ཁ་ལ་ཁ་ཆེ་མི་ཤི་ལེ་མ་སི། You have to eat it. Oh my God. ནོར་ནོར། I think ནོར། ཡང་ཅོག་རེ་མིན་ན་ཟེར་རུང་འདུག་ཅོག་རེ་མིན་མ་རེད། འདི་ནོར་ཡིན་ཟེར། ཅོག་རེ་མིན་ཡོད། འདི་ལ་སི་གཉིས་པར་ད་ལ་སི་གཅིག་ཁར། འདི་ནོར་རེད་ནོར་རེད། ང་རྫོགས་ས། རྫོགས་ས་རྫོགས་ས། མི་རེ་རྫོགས་ས། ང་ཅི་མ་ཡིན། ང་རྫོགས་ས། ནོར་ཡིན་ཟེར་ནོར། ང་གཅིག་ཁར། དེ་ལ་སི་ནོར་རེད་ནོར་རེད་ནོར་ནོར་ནོར། Ready? Ready. Noodle. Noodle Ninja, this is our last chance. Last chance. འདི་ནོར་ན། ཁྱེད་ཚོ་ནིན་ཇ་ལེ་ཇེན་ཌ་ལའིཀ་ར་མ། སྔོན་ནོར་ས་ཟེར། སྔོན་ནོར་ས་ཟེར། Who knows? Who knows? Only camera knows. Only. ང་ཚོ་ནོར་སོང་། ང་ཚོ་ཚོང་ཚོ་ལས་མང་ནོར་སོང་། ང་ཚོ་ཚོང་ཚོ་ལས་མང་ནོར་སོང་། ཀྱེ་ང་ཚོ་ནོར་སོང་། ང་ཚོ་ནོར་ར་མ་འགྲོ། ས་ཟེར། ས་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 ས། འདི་ལ་ཁྱོད་རེད་ཤུ་རེད་ཤ། འདི་རང་མ་སོང་ལ། ཁྱོད་རེད་ཤ། འདི་ཁྱོད་རེད་ཤ། ང་ག་རེ་ད། ཁྱོད་ག་རེ་རེད་ལ་ད། ཡ། སུབ་ཅིག་སྤྲད་ད་གོ་ཅི། ད་སུབ་ཚིག་སུབ་སུབ་ཀྱི་ཡང་སུབ་སུབ་ཀྱི་ཡང་སུབ་མི་འདུག་འདུག་ཨ་ནི་ང་ལ་སུབ་ཅིག་མ་སྤྲད་མ། འདི་ཅག་ཅག་རོ་ཤ། ཅག་ཅག་རོ་ལ་ཡིན། ཁྱེད་ལ་གཅིག་སྤྲད་ས། ཟླ་བ་ལ་གཅིག་སྤྲད། བུ་ཁྲིད་ལ་གཅིག་ཚང་མ་སྤྲད་ས་གཅིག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 ་སུབ་མི་འདུག་ཚང་མ་སུབ་མི་ཡོད་ཚོད་ཤ། I think we can know. འདི་ལ་སུབ་ཁ་འདི་སུབ་ཁོ་རང་མི་འདུག་ཧ་རེ་ཁྱེད་ཚོས་ག་འདྲ་ཤེས། ཨ་ཁ་ཧ་ཏོ་སུ་བ་མ་ལེ་ར་སོ་ཉེ་ལ་འདི་ཡ་ལེ་ཤ་ག་འདྲ་ཟེར་འདུག་ཨོ་འདི་ཁྱོད་འདི་ཁྱོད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 ་ཤ་མ་ཁྱོད་མ། ལོ་ཀེ་ཇའི། ལོ་ཀེ་ཇའི། ཨ་ལ་ཨ་ལ་ཡོང་ས་ལ་ཇི་ཡིན་པས། ལོ་ཀེ་ཇའི། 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 Okay, that's it. Quick. མེ་གི་ལབ། Oh shit. གསུམ་པ་ཁྱེད་ཚོ་ཡ་མེ་གི་ལ་ཁྱེད་ཚོ་ཊོབ་ར་མེན་ལབ། ཨ་ནི་ཡང་བཞི་པ་ཁྱེད་ཚོ་ཏག་ཏག་ལབ་ས། ཤོ་ཀོ་ཏག་ཏག་ལབ་ས། ཨ་ནི་ནེག་སི་ལྔ་པ་དེ་ཁྱེད་ཚོ་ནོར། བའི་བའི་ལབ་ད་རང་ཚོ་ཁྱུ་ཇི་སི་ཕིག་ལབ། Three wrong answers. Then what about us? What about us now? So you have ཊོབ་ར་མེན་ནོར་ཤི་དེ་བ་ནོར་ས། མེ་གི་ནོར་ས། ཨ་ནི་མེ་གི་ནོར་ས་ར་ཡ། གསུམ་པ་ཡི་ཨ་ནི་ཡི་པི་ནོར་ས། ཡི་པི་དང་བའི་བའི་ནོར་དང་ཤེ་ཧྥོན་དང་ཁུའིག་ཕིགས། Okay. Oh my God, now it's a tie. Also, we both the winners. Yes. We both the winners. See? Tie, tie, we are tied. So, this is the end of the video. Please subscribe, like, So guys, if you want the tie-breaking round, please comment below and please let me know which team is your favorite, whether it's the Ramen Ranger